मेरा ये चैनल सब्सक्राइब करें। Hey guys, welcome back to the channel again. ཁྱེད་ཚང་མ་ག་ནས་བདེ་བོ་ཡིན་ཤག་རེད། ཨ་ནི་ཁྱེད་ཚང་མ་བདེ་བོ་མེད་ན་ར་ད་ཡག་པོ་དུས་ཚོད་ཡག་པོ་ལི་རེད། ཨ་ནི་དཀའ་ལས་ག་ལ་བར་ད། དུས་ཚོད་སྡུག་ཅག་ཡོད་ན་དུས་ཚོད་ཡག་པོ་ལས་དུས་ཚོད་ཡོད་ར། སོ་དཀའ་ལས་རྒྱག་དེ་ཡ། ཨ་ནི་ངས་ད་རིང་བི་ཌི་ཡོ་འདི་ཀུ་རིག་ཨབ་ཌེཊ་ཡིན། ཀུ་རིག་ཨབ་ཌེཊ་ལབ་ན་ག་ལ་བར་ད་ཁྱེད་ཚོ་ལ་མིན་ཏེ་ད་ག་ལ་དང་ཤོས་ལ་ཧེ་པི་ནིའུ་ཡར་ལབ་བསམ་སོང་ར། ཧེ་པི་ནིའུ་ཡར་ཚང་མ་ལོ་ལ་ཡ། བི་ཌི་ཡོ་འདི་ལྟ་མཁན་མི་ཚང་མ་ལོ་ལ་ཧེ་པི་ནིའུ་ཡར། ཨ་ནི་སྤྱིར་བཏང་ནི་ལོ་གསར་བ་འདི་ད་ག་ལ་བར་རེད། ཚང་མ་ལ་བྱ་བ་ལམ་འགྲོ་ཡོང་ཡ་འདྲ། ད་དེ་ཚོ་ད་ཡོད་པ་བྱས། ཨ་ནི་ག་ལ་བར་སྤྱིར་བཏང་ནི་དམིགས་བསལ་གྱི་ད་ཨེ་འདྲས་ག་ལ་བར་རེད། སོ་སོ་ཡ་ད་པྲོ་ཌག་ཊིབ་ཡོང་ཡ་ཅོ་ལོ་འདི། ད་གལ་སྲིད་ལོ་འདི་མཇུག་མ་ལོ་སླེབས་དུས་ཡང་ཨོ་ད་ཀྱེ་ལོ་འདི་ཡོད་མགྱོགས་པོ་རྫོགས་འགྲོ་མ་ལབ་ཡ་བྱས། ཨོ་ད་ལོ་འདི་ནང་མིན་ཏེ་ང་གང་ཐུབ་ཐུབ་ཡག་པོ་ཕྱིན། ཡོད་མང་པོ་ལས་མང་པོ་ཆགས་སོང་། ངེད་ཀྱི་ག་ལ་བར་ད་དོན་དག་ཡོད་ཀྱི་ལས་མང་པོ་ཕྱིན་ལབ་ཡ་ཅོ། འོ་འདི་ཨ་ནི་ཆ་བའི་རེ་བ་ཡོད་ཚང་མ་ལོ་ལ་ཡོད། ཨ་ནི་སྤྱིར་བཏང་ནས་ཁོ་ར་ནིའུ་ཡར་ལ་རེད། སེ་ལི་བྷི་རེཊ་མི་ཚང་མ་སེ་ལི་བྷི་རེཊ་བྱེད། ད་སོ་སོ་དུས་ཚོད་སྐྱིད་པོ་ར། ཨ་ནི་ཁ་ཤས་ཁག་མེད། ད་ནིའུ་ཡར་མ་གུང་སེང་ར་ཡི་མི་འདུག་ཡ། ཁ་ཤས་ཡོད། ཨ་ནི་ཁ་ཤས་གུང་སེང་སྒུག་བསྡད་མཁན་ཡོད་ར། ད་ like you know དེ་འདྲ་ད་ཡོད་ཤག་ར། ད་you know མི་མང་པོ་དཔེ་ཡོད་ར། ཚང་མ་ལས་ཀ་བྱེད་མཁན་ཡོད་ར། སོ་ཁག་མི་འདུག་ར། ཡིན་ནའི་ཁ་ཤས་ད་དཔེ་འགྲོ་ང་འདི་ཟ་འདོད། ང་འདི་ག་ལ་བ་རེད། ང་འདི་འཐུང་འདོད། ང་འདི་ཨ་རག་འགྲོ་ལུགས་ཅིག་ང་ད་ཅིག་ད་ཉོབ་ཤོས་ང་ད་འདི་ཡིན་ཡོད་ཅིག་ག་ལ་བ་རེད། ཨ་རག་ཡིན་འདི་ཆེ་ཨ་ནི་ཅེར་སི་ཡ་ལོས་ད་ཁ་མ་སི་ཡོད་ཀྲིན་ཇི་མཐོང་གི་འདུག་ཡ། ང་ད་ཡ་ཡོད་ཀྲིན་ཇི་ཨའུཊ་བྱེད་ཀྱི་འདུག་ཡ། ཨ་ནི་སྤྱིར་བཏང་ནས་སོ་སོ་འགྲིག་ཡོད་རེད་ད་ཡ། སོ་སོ་ཝེ་ལི་ཌེ་ཤན་ད་སྤྱིར་བཏང་ནས་བླུག་ཡ་འདི་ག་རེ་ཝེ་ཁ་ཤས་ད་མི་ཁ་ཤས་འདུག་ཡ། བླུག་དུས་ད་ཡང་བསྐྱར་ཡང་བསྐྱར་ཉི་མ་རྟག་པར་ཁ་ཤས་ད་མིན་ཏེ་ཉི་མ་རྟག་པར་འགྲོ་ཉི་མ་རྟག་པར་ཅིག་རང་གིས་བླུག་བསྡད་ཧ་མ་ག་ར་ཅིག་ཝེ་ལི་ཌེ་ཤན་ག་འདྲས་འགྲོ་དགོས་ཡོད་ན་མིན་ཏེ། སོ་སོ་བདེ་བར་ད་ཡིན་ན་ཡ་ངས་ད་ཡག་པོ་མཐོང་ངས་ད་མིན་ཏེ་སྤང་ཡིན་ད། ངས་འོ་འདི་རུ་བྱས་སྤང་ཡིན་ཡ། དེ་ད་ལོ་ལོ་ལ་མིན་ཏེ། སྤྱིར་བཏང་ནས་ཅིག་རྒྱུ་མཚན་གཙོ་བོ་ཅིག་ག་རེ་ལབ་ན་ད་ང་ཚོ་ད་སོ་སོ་སྐྱིད་པོ་བཏང་བསྡད་ཡོད་ར། ད་སོ་སོ་འཛམ་གླིང་གཞན་པ་ཞིག་ན་བསྡད་བསྡད་ལུང་པ་ད་ག་ལ་བ་རེད། ཧྥི་རི་ཀན་ཊི་རི་ན་བསྡད་བསྡད་ཡོད་ར། སོ་སོ་ག་ལ་བ་རེད། ད་དམངས་གཙོའི་ལུང་པ་ན་བསྡད་བསྡད་ཡོད་རེད། ཨ་ནི་མི་སོ་སོ་ལ་མ་བྱུང་དུས་ཨ་ནི་ཧ་གོ་མིན་ད། དཀའ་ངལ་ག་ཚོད་ཡོད་མེད། མི་དཀའ་ངལ་ཡོད་གི་ག་ཚོད་ཡོད་ར། ད་མི་ཁ་ཤས་ངས་ལབ་པ་འགྲོ་རེད། ཁ་སང་ནས་ངས་ཧ་མ་སི་ད་དེ་གི་ཨི་ཟི་རལ་དང་ཁོང་ཚོ་གི་དཀའ་ངལ་དེ་རྙོག་དྲ་དེ་ད་ཀ་བར་བྱེད་ཀྱི་བ་རེད་ཡ། ཨ་ནི་དེ་མི་ད་ཧ་ད་ག་ཚོད་མྱངས་ཚར་རེད། ག་ཚོད་ཤེས་ཚར་རེད། ག་ཚོད་མྱངས་དང་མྱངས་བཞིན་པ་རེད། ཨ་ནི་བྱས་ཙང་ཨ་ནི་འོ་འདི་ཨེ་འགྲོ་མཐོང་དུས་མིན་ཏེ་ཨ་ནི་སོ་སོ་མིན་ཏེ་ལའིཀ་འདི་ན་ཡོད་མ་རེད་ད། ཡིན་ནའི་སོ་སོ་གི་མེད་ནའི་མིན་ཏེ་འདི་ནང་ལོགས་ལ་ག་ལ་བ་རེད་ད། འདི་ལི་ད་སོ་སོ་གི་ག་ལ་བ་རེད་ད། སྙིང་རྗེ་ལ་སྙིང་རྗེ་སྐྱེ་ཞོག་ང་སྙིང་རྗེ་ཨོ་སྐྱེ་དྲང་པོ་ཞོག་ངས་མ་ཡུལ་འགྲོ་ཤེས་མེད་ད། སྙིང་རྗེ་ཨོ་སྐྱེ་ཟེར་ཨ་ནི་འདི་ག་ལ་བ་རེད་ཅིག་སེམས་ན་ཏིས་ཤུགས་རྐྱེན་ཆེན་པོ་ཐེབས་ད་ཏིས་ཡ། གུ་ཡོད་ལངས་ས་ཏིས་ཡ། ཨ་ནི་དེ་འདྲ་རོ་ད་སྐྱིད་པོ་སོ་སོ་སྐྱིད་པོ་བཏང་ནས་མི་ཕ་ཆོས་མིན་ཏེ། ཉི་མ་སང་ཉིན་ཉི་མ་ཤར་ཡོད་མེད་ཧ་གོ་ཡ་མ་རེད་ད། ཨེ་འདྲའི་གནས་སྟངས་སླེབས་དུས་ཨ་ནི་ཏིས་ཤུགས་རྐྱེན་ཐེབས་ཡ་ཅོ། ཨ་ནི་དེ་འདྲའི་བླུག་ཡ་རོ་ད་ཆོ་མེད་ཡོད་རོ་མཐོང་ས་དྲང་པོ་བཤད་ན་ཡ། ཨེ་འདྲའི་འོང་བྱས་ནས་བསྐྱར་དུ་ཨ་ནི་ཚང་མ་གལ་སྲིད་ཨེ་འདྲའི་ཁ་ལོར་ད་ལྟ་མཁན་ཡོད་ན་ར་ད་ངས་སི་ཊོ་རི་ད་ག་རེ་ལྟ་མཁན་ཡོད་ན་ཨེ་འདྲའི་རག་མེད་པ་ཡིན་ན་ཚང་མ་ལོ་ལ་ཨ་ནི་ཧེ་པི་ནིའུ་ཡར་ཨེ་འདྲའི་ཕོན་བཏང་ཡ་ད་ཨ་ནི་ཁེ་པོ་བཞག་མ་སོང་ཡ། ཚང་མ་སོ་སོ་ང་ད་སོ་སོ་བསྡད་བསྡད་པ་ཏིས། ཨ་ནི་བྱས་ཙང་ཨ་ནི་ཧེ་པི་ནིའུ་ཡར། ཨ་ནི་2023་འདི་ད་ཚར་ཚར་ད་ཡ། 2023་ཚར་ཚར་རེད། ཁ་ཤས་ལ་ཡག་པོ་དཔེ་བྱུང་ཡོད་ཀྱི་རེད། ཁ་ཤས་ལ་མིན་ད་ཡག་པོ་ཞེ་དྲག་བྱུང་མེད་ཀྱི་རེད་ཡ། ཨ་ནི་སྤྱིར་བཏང་ནས་ང་འགྲོ་ཆ་བཞག་ན་ཨ་ནི་ང་རང་ཡང་ཏིས་སེཊ་བེག་མང་པོ་བྱུང་སོང་ད། སེཊ་བེག་ཁ་ཤས་བྱུང་སོང་ཡ། མེ་ཇར་སེཊ་བེག་ཨེ་འདྲ་བྱུང་སོང་ཡ། ཡིན་ནའི་སྤྱིར་བཏང་ནས་ལའིཕ་ལ་ཨེ་འདྲ་དཀའ་ངལ་འགྲོ་ད་ཟ་ཡ་འཐུང་ཡ་མེད་ཨེ་འདྲ་ད་ཕ་མ་བཀའ་དྲིན་གྱིས་རེད་ད། ཕ་མ་སྤུན་ཀྱག་བཀའ་དྲིན་གྱིས་ད་ཨེ་འདྲ་དཀའ་ངལ་རོ་ཅེ་འཕྲད་མ་སོང་ཡ། ཟ་ཡ་འཐུང་ཡ་མེད་ཨེ་འདྲ། ཡིན་ནའི་ཡོད་རེད་ད་ཡ་མི་ཁ་ཤས་ཡ། དཀའ་ངལ་མང་པོ་ད་ངེད་ཀྱི་ལོ་འདི་ལབ་ན་ཨ་ནི་འོང་འགྲོ་རེད་ད་ག་ལོག་རེད། ཞེ་དྲག་སེཊ་བེག་གི་བྱུང་ཟེར། ཡིན་ནའི་ཡག་པོ་ཡག་པོ་ཡ་ཡོད་ཤག་ཡག་པོ་ནི་བྱུང་ཟེར་ཡ། ཨ་ནི་one of the best years of my life ངས་ད་ག་ཚིག་འདི་ལ་དེ་ར་ཀོན་སི་ཌར་བྱེད་དེ་2023་འདི་one of the best years of my life རེད། ཨ་ནི་ཇི་ལྟར་ང་ཁ་སང་ནས་བི་ཌི་ཡོ་ཨེ་འདྲ་ཅིག་བཟོ་བསམ་ཟེར་ཡ། 2023་རི་ཀེབ་ཡ་བི་ཌི་ཡོ་འདྲ་བཟོ་བསམ་ཟེར་ནས་འདི་དཀྱིལ་མ་ལས་ཀ་མང་པོ་དཔེ་ཆགས་ནས་ཡ། ལས་ཀ་ཡོད་མང་པོ་ཆགས་ཟེར། ད་ལྟ་ང་ལས་ཀ་ད་ལྟ་ལས་ཀ་བྱེད་ཅག་ནི་ད་ལྟ་ང་འདི་ཏཱ་ལའི་བླ་མ་སུ་ད་ལྟ་ང་མིན་ཏེ་ཏཱ་ལའི་བླ་མ་སུ་ད་སླེབས་བསྡད་ཡ། ཨ་ནི་འདི་གོང་ས་ཏཱ་ལའི་བླ་མའི་མཐོ་སློབ་ཡ། ཨ་ནི་འོན་ཏེ་ལས་ཀ་དོན་དག་སླེབས་ཡ་ཉི་མ་གཉིས་གསུམ་རིང་ག་རེད། ཨ་ནི་ཇི་ལྟར་ནས་ཁ་ལོ་ད་ང་སློབ་ཀོ་ལེཇ་དེ་སློབ་ཕྲུག་ཟུར་པ་ཅིག་ར། ཨ་ནི་འོན་ཕྱིན་ནས་ཨ་ནི་ཏིས་ལྟ་ཡིན་པ་ཡ་བ་ཏིས་ལྟ་ཨ་ནི་འགྱུར་བ་ཡོད་འགྲོ་དུས་ཡ་ཨ་མ་ཁོར་ཡུག་དམིགས་བསལ་གྱི་ཁོར་ཡུག་ཡོད་འགྱུར་བ་འགྲོ་ཤི། ཨ་ནི་ཇི་ལྟར་ང་རྩི་ཤིང་ན་ཨེ་འདྲས་ཁ་ལོ་ད་ཤིང་སྡོང་དང་ཨེ་འདྲས་དགའ་བོ་དཔེ་ཡོད་ཡ། ཅིག་ལྗང་གུ་གི་མ་ལ་བསྡད་ཡ་ཅིག་དགའ་བོ་ཡ། ད་དེ་བེཌ་ཅེན་ཇར་ད་ཡ་ཡོད་ལྗང་གུ་ཆགས་དུས་ཡ་ལྗང་གུ་ཡོད་ལྗང་གུ་ཞེ་ན་ཆགས། ཤིང་སྡོང་ཁ་ཤས་ད་ཤིང་སྡོང་ཡོད་ཆེན་པོ་སྐྱེས་ད་མང་པོ་དཔེ་སྐྱེས་ཤི་ཡ། ཨ་ནི་སྔོན་མ་ཡིན་ན་ཤིང་སྡོང་ཡོད་ཡོད་རེད་ད། ཡིན་ནའི་ཏིས་ ཁ་ལོར་ད་ཉིན་གུང་ད་འགྲོ་དུས་ཉི་མ་ཚིག་ཉི་མ་ཚ་བོ་འགྲོ་ཅིག་ཡོད་རེད་ད། ད་ལྟ་ད་ཨེ་འདྲ་ཅེས་མི་འདུག་ཡ། ཡོད་སྐྱིད་འདུག་ཡ། ཨ་ནི་ཤིང་སྡོང་ཡོད་སྐབས་ཅིག་ཡ། གྷི་རི་ནེ་རི་ཡོད་ཆ་ཤོ་ར། ཨ་ནི་བིལ་ཌིང་གསར་པ་ད་ཨ་ཀེ་ཌེ་མིག་བིལ་ཌིང་ལབ་རེད། དེ་འདྲ་ད་མང་པོ་དཔེ་སླེབས་ཤག་ད་གསར་པ་མང་པོ་དཔེ་བཟོས་ཤག་ཨ་ནི་ང་ཚོ་ནི་བསྡད་ས་ཕ་བོའི་སི་ཊལ་ཉི་མ་ང་ཚོ་ཡིན་ན་བོའི་སི་ཊལ་བ་ལ་ཡོད་ཡ། བོའི་སི་ཊལ་དང་གརལ་སི་ཊལ་མཉམ་དུ་ཡིན་པ། ད་ད་ལྟ་མི་འདུག་ཡ། གཉིས་ཀ་འདི་རེད། གརལ་སི་ཊལ་རེད་འདུག་ར། ཨ་ནི་བོའི་སི་ཊལ་ས་ཡ་ནས་ཡ། ང་ཚོ་ཕུཊ་བོལ་ཐང་འགྲོ་ས་ལམ་ཁ་ཡ། འོན་ཏེ་ལ་བོའི་སི་ཊལ་གཉིས་རེ་གསུམ་རེ་ཅིག་བཟོས་ཤག་ཧང་གོ་སོང་ཟེར་ཡ། ཡག་པོ་དཔེ་བཟོས་ཤག་ང་ཚོ་བསྡད་ས་ད་ནང་ལོགས་ཁྲུས་ཁང་གསང་སྤྱོད་ཚང་མ་འདུག་ཡ། འོན་ཏེ་དཔེ་ཡག་པོ་འདུག་ཨ་ནི་ཕར་ས་ལྟ་ན་ནི་སྨན་རྩིས་ཁང་བིལ་ཌིང་ཆེ་གཅིག་ལ་གཅིག་ཆེ་ནས་ཕར་ལ་བརྒྱབ་འདུག་ར། དེ་ནས་མཐོང་གི་ད་འགྱུར་བ་ཡོད་འགྲོ་ཤག་ད། ད་སློབ་སྦྱོང་སྦྱང་ས་རེད། ཨ་ནི་ཨོ་ཌི་ཊོ་རི་ཡམ་ཧོལ་རེད། ཨ་ནི་ཁ་ལོ་རེད། དེ་ཚོ་ཡག་པོ་དཔེ་བཟོས་ཤག་ད་ཇི་མ་ཇི་ད་སུ་ལག་པར་ཡ་ཡིན་ནི་ཁོར་ཡུག་མི་འདི་ཡག་པོ་དཔེ་བསྐྲུན་ཤག་ད་ཁོར་ཡུག་ཡག་པོ་དཔེ་བསྐྲུན་ཤག་ར། ཨ་ནི་འོན་ཏེ་རེད་ཇི་ལྟར་ང་ད་ཌལ་ལ་མ་སི་ཊི་རི་ཊི་སླེབས་དེ། ཨ་ནི་ཡ། དེ་ཡ་མ་འཁྱམ་ནས་མ་ད་ཡིན་ནའི་མིན་ནའི་ནོར་འཁྲུལ་གཅིག་ད་གཅིག་བྱས་ཤག་ཡ། ནོར་འཁྲུལ་ལབ་ར་ཧ་མ་སོང་གཅིག་བྱས་འདུག་ར། དེ་ལ་དེ་ང་ཚོ་ཉི་མ་དེ་ལ་ཧོ་སི་ཊལ་ནས་བྷ་སི་ཀེ་བཏང་ད་ཧོ་སི་ཊལ་ནས་མར་འགྲོ་ནས་ང་ཚོ་དེ་ཝོག་འགྲོ་ས་ད་ག་ལ་ཝོག་འགྲོ་ས་ཅིལ་བྱེད་འགྲོ་ས་མར་ཡོད་རེད། ཨ་ནི་ང་ཧོན་དེ་སླེབས་དེ་ཡ་ག་ར་གཅིག་པོ་སླེབས་ཡོད། ཨ་ནི་དེ་ལ་ཆུ་ཆེན་པོ་བཞུར་ད། ཆུ་ཆེན་པོ་བཞུར་ར། ཆུ་དེ་མི་འདུག་ཡོད་ཤི་ན་ཆ་ཤི་ད་ཁྱོད་ཚོ་མཐོང་ཡོད་ཀྱི་ར་ཅིག་ལྟ་ད་རེད་པ་དེ། ཆུ་དེ་མི་འདུག་པད་གོ་ར་ཅིག་ཆུ་སྲིན་དེ་ས་རོ་ཆ་ཤི་ཡ། ཧང་མ་ས་ག་རེ་ཡིན་ན་ཆུ་ཡོད་སྐམ་ཤི་ཉི་མ་ཡིན་ན་ད་ང་ཚོ་དེ་གང་ང་སྒང་བར་དུ་ཡོད་ར་ད། སྒང་བར་དུ་ཡོད་ར་ཡ། ཨ་ནི། སྒང་བར་དུ་ཡོད་རེད། ཨ་ནི་མཚམས་མཚམས་ད་ཆར་པ་ཞེ་དྲག་ཚོ་རྒྱག་ན་ད་མི་འདུག་འདི་སྒང་ནས་ཆུ་འགྲོ་རེད་ཕྱིན་ཡ། ཆུ་ཁང་ར་འདི་སྒང་འགྲོ་ད་ད་ཡོད་སྐམ་ཤི་ཡ། སྤྱིར་བཏང་སྤྱི་ཟླ་12་དང་པོ་ར་འོ་འདི་གི་ཡིན་སྲིད་ཀྱི་རེད། སྤྱིར་བཏང་ནི་དགུན་ཁ་ར་འདི་གི་ཡིན་སྲིད་ཀྱི་རེད། ཡིན་ནའི་ལྗང་གུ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 ་ཆགས་སྐྱོན་དེ་འདྲ་མཐོང་མ་སོང་། ཡིན་ནའི་ཡ་འོ་འདི་ཅིག་བཟོ་ཅིག་ཆགས་འདུག་ད། ཉི་མ་འདི་ན་ཉ་ཡ་ཡོད་རེད། ཉ་འཇུ་ཡ་རུ་ཡོད་རེད། ང་ཚོ་ཉ་འཇུ་ཨར་ཐི་ཝོམ་འགྲོ་རྒྱ་ཉ་འཇུ་རུ་ཕྱིར་ད་དེང་སང་ད་ཉ་ད་མཐོང་ཡ་བོར་མེད་ས་རེད། སྤྱིར་བཏང་ཆུ་ཡོད་ན་དེ་ཐུག་མ་ར། སོ་ཡ་འོ་འདྲ་ཅིག་རེད་གའི་སི། ཨ་ནི། ད་ག་རང་ཡིན་ད་རིང་གི་བི་ཌི་ཡོ་དེ། ཨ་ནི་དམིགས་བསལ་ལ་བར་ད་ཨབ་ཌེ་ཊི་ད་ཞིག་སྤྲད་ཨབ་ཌེ་ཊི་ཆུང་ཆུང་སྤྲད་པ་བསམ་སོང་ར། ཨ་མཉམ་དུ་ལ་བི་ཌི་ཡོ་སྒུག་དེ་ཁ་ཤས་ཡོད་ཀྱི་རེད། ད་ཡང་དྲང་པོ་ཤོད་ར། ཁ་ད་ང་ཡོད་ང་ར་ཡོད་ཟིན་འགྲོ་ད་ལས་མེད། ད་ཁ་ཤས་ཨོ་ཁོ་བི་ཌི་ཡོ་ལས་མི་འདུག་ང་ད་ཡིན་ར་ད་དེ་ཨོ་ད་ཡིན་ར་ང་ཚོ་རྒྱལ་མ་བྱེད་རྣམ་རྒྱལ་ཅོ་རྣམ་རྒྱལ་ཡ་ཅོ་རྣམ་མ་ང་ཚོ་སྔོན་མ་བྱེད་རེད། འདི་ཐུག་ས་ཨོ་བི་ཌི་ཡོ་དེང་སང་བི་ཌི་ཡོ་ལས་འོ་མ་རེད་ལས་ཅོ་ཉི་མ་10་འགྲོ་ད་ཡ། ད་ཨོ་ལོ་མི་གཅིག་རེ་ཟུང་རེ་ཟུང་ཡོད་ཀྱི་རེད་ཡ། བི་ཌི་ཡོ་སྒུག་མཁན་དེ། ཁོང་ཚོ་ལ་ཨ་ནི་ཡ་བི་ཌི་ཡོ་ལེར་ད་ཡིན་ནའི་ཡ་ད་རིང་བི་ཌི་ཡོ་ལེར་རེད། ཨ་ནི་ཡིན་ནའི་ད་རིང་ངས་ཨབ་ཌེ་ཊི་བི་ཌི་ཡོ་ཆུང་ཆུང་ཞིག་སྤྲད་འོ་བསམ་སོང་ལ། ཨ་ནི་ཚང་མ་ལ་ཝིཤ་ཞུ་འོ་བསམ་སོང་ལ། Happy New Year། ཨ་ནི་སློབ་གྲྭ་ལ་ཧན་ད་ང་ཚོ་དགེ་རྒྱ་མཚོ་རེད། ཨ་ནི་དགེ་ཁ་ལོ་རེད། དགེ་བཀྲ་ཤིས་ཕུན་ཚོགས་ལགས་ཁོང་ཚང་མ་ཐུགས་རྗེ་གནང་ཡ། རོགས་པ་དཔེ་ཡག་པོ་བྱས་སོང་ཡ། ང་དེ་ལས་ཀ་དོན་དག་རོགས་པ་ཡག་དཔེ་ཡག་པོ་བྱས་སོང་ཡ། ཨ་ནི་ཅོ་རྣམ་རྒྱལ་ལ་ཡིན་ཤག་ར། ཨ་ནི་དགེ་པད་མ་སྒྲོལ་མ་ཐུགས་སུ་ར། ང་ཚོ་སའི་ཀོ་ལོ་ཇི་མེམ་དགའ་བོ་ཡོད་བྱུང་སོང་ཡ། དགེ་ལ་བི་ཌི་ཡོ་ལྟ་ཡོད་ན་ད་དགའ་བོ་དཔེ་བྱུང་སོང་། ཨ་ནི་གཞན་པ་སུ་ཐུགས་སུ་ད་གཞན་པ་དགེ་ལ་ད་འོང་འགྲོ་རེད། གཞན་པ་དགེ་ལ་དགེ་རིག་ས་ངོ་ཚུན་འགྲོ་ས་ར་ད་འོང་འདི་ར་རེད། ཨ་ནི་མཐའ་མ་དེ་ལ་ཨ་ནི་ཡ་གའི་སི་གོ་ནས་Happy New Year། ཨ་ནི་ཚང་མ་ལོ་མི་འདི། དུས་ཚོད་སྡུག་ཅག་འགྲོ་བསྡད་ན་གལ་ཡོད་མ་རེད། དཀའ་ལས་རྒྱག་ད་ར་དུས་ཚོད་ཡག་པོ་ཆགས་ཀྱི་རེད་ཡ། ཨ་ནི་གལ་སྲིད་དུས་ཚོད་ཡག་པོ་འགྲོ་བསྡད་ན་ཡང་སྤོབས་པ་དང་ང་རྒྱལ་ཞེ་དྲག་བྱེད་ཡ་མ་རེད་ཡ། ང་ཡི་ལས་ཀྱི་ཉེན་ཁ་ཡོད་རེད་ད། སོ་སོ་མ་ས་ལ་ཛ་མིན་སེ་འཇུར་གེ་བསྡད་བཞག་སྤོབས་པ་ཁ་ལོར་ད། ཧམ་བལ་བསྡད་འོ་རེད་ཡ། ཚང་མ་སོ་སོ་ཨིན་ཇི་སྐད་དུ་གསུངས་ན་ཧམ་བལ་ལས་ས་འོ་འདི་བསྡད་འོ་རེད། ཡག་པོ་འགྲོ་བསྡད་ན་ད་དུས་ཚོད་སྡུག་ཅག་སླེབས་སྲིད་རེད་ད་གོ་ནས་ཡ། བྱས་ཙང་དུས་ཚོད་སྡུག་ཅག་སླེབས་ཡ་གི་རེ་བ་སུ་ཅག་བྱེད་ཀྱི་མེད་ད། ཚང་མ་དུས་ཚོད་ཡག་པོ་རང་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ག་རང་ཡིན་གའི་སི། ཨ་ནི་see you in the next video། ཨ་ནི་Happy New Year once again 2024། ཨ་ནི་yeah, peace out. ཧེ། མཐོང་ཟེ། གའི་སི་ཉ་འདུག་གས། ཉ་ད་དེ་དེ་འབའ་ཡ། ཆག་ལས་བྱ་བས་ཉ་འདུག་འདི་ན་ཡ། So yeah, that's it guys. See you in the next one.